ཨ་ཧྥུ་གན་གྱི་གནས་སྟངས་ཛ་དྲག་ཡིན་པ་མ་ཟད། ལྷག་པར་དུ་བྱིས་པའི་གནས་སྟངས་ཉམ་ངའི་གནས་སུ་ལྷུང་ཡོད། གཟའ་འཁོར་འདི་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཨན་ཏོ་ནིའོ་གོ་ཁྲི་རེ་སི་ཡིས། ཨ་ཧྥུ་གན་ལ་ད་ལྟ་ཉིད་དུ་དཔལ་འབྱོར་རོགས་རམ་བྱས་ཏེ། ཨ་ཧྥུ་གན་གྱི་དཔལ་འབྱོར་ཉམས་རྒུད་ལས་སྐྱོབ་ཐབས་བྱེད་དགོས་པའི་འབོད་སྐུལ་བྱས་འདུག། The Afghan people cannot ཐ་ལི་པན་གྱི་སྤྱོད་ངན་ལ་བརྟེན་ནས་ཨ་ཧྥུ་གན་མི་དམངས་ཀྱིས་སྤྱི་མཐུན་གྱི་སྡུག་བསྔལ་འདི་མྱངས་ན་མི་འགྲིག། གནས་སྟངས་ཅི་འདྲ་ཞིག་ཡིན་ཀྱང་ལྟོགས་ཤི་ཐེབས་ན་མི་འགྲིག་ཅེས་འགྲེལ་བརྗོད་བྱས་འདུག། In any circumstance. གཟའ་འཁོར་འདི་ལ་ཡོ་རོབ་མཉམ་འབྲེལ་གྱིས་ཨ་སྒོར་ཁྲི་ཕྲག་ཆེན་མོ་གཅིག་གི་རོགས་རམ་བྱེད་རྒྱུར་ཁས་ལེན་བྱས་འདུག། ཨ་རིའི་ངོས་ནས་ཀྱང་ཨ་སྒོར་ས་ཡ་64ཡི་རོགས་རམ་ལ་ཆོག་མཆན་སྤྲད་འདུག། ད་དུང་དེ་ལས་མང་པོ་རོགས་རམ་བྱ་རྒྱུར་གྲ་སྒྲིག་ཡོད་མེད་གསར་འགོད་པར་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པས་ལན་འདེབས་བྱས་ཏེ། ཨ་ཧྥུ་གན་མི་དམངས་ཀྱི་ཐོབ་ཐང་ཡོངས་སུ་བརྩི་བཀུར་བྱེད་པའི་ཆ་རྐྱེན་དེ་མ་ཚང་བར་དུ། ཐ་ལི་པན་གྱི་དབང་སྒྱུར་འོག་ཏུ་ཡོད་པའི་གཞུང་ལ་མ་འོངས་པར་རོགས་རམ་བྱེད་དགོས་པའི་གནས་བབ་མི་འདུག་ཅེས་གསར་འགོད་པར་ལན་འདེབས་བྱས་འདུག། Until and unless we see to it that these core requirements are being met. ཨ་རིའི་རླུང་འཕྲིན་ཁང་གིས་ཐ་ལི་པན་གྱི་སྲིད་བློན་གཞོན་པར་བཅར་འདྲི་བྱེད་སྐབས། ཨ་རི་གཙོས་པའི་རྒྱལ་ཁབ་གཞན་ན་ཡོད་པའི་ཨ་ཧྥུ་གན་ལ་དབང་བའི་རྒྱུ་རྫས་དང་སྒོར་མོ་རྣམས་ཨ་ཧྥུ་གན་ལ་གཏོང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ما مخکې ویلي، دغه بندول د پیسو مشروع ཨ་ཧྥུ་གན་ལ་དབང་བའི་རྒྱུ་རྫས་དང་སྒོར་མོ་ཨ་ཧྥུ་གན་མི་དམངས་ཀྱི་ཆེད་དུ་བཏང་ནས་མ་བཀག་ན། དེ་ནི་དྲང་བདེན་ཞིག་རེད། ང་ཚོས་ཨ་རི་གཙོས་པའི་རྒྱལ་ཁབ་གཞན་དང་རྒྱལ་སྤྱིའི་དངུལ་ཁང་ཚོ་ལ་འབྲེལ་བ་བྱས་ཏེ། ཨ་ཧྥུ་གན་མི་དམངས་ལ་དབང་བའི་རྒྱུ་རྫས་དང་སྒོར་མོ་རྣམས་ཨ་ཧྥུ་གན་ལ་གཏོང་རྒྱུར་གྲོས་མོལ་བྱེད་ཀྱིན་ཡོད། འདི་ནི་ཨ་ཧྥུ་གན་མི་དམངས་ཀྱི་འཚོ་རྟེན་རེད། སྒོར་མོ་དེ་དག་བཀག་ནས་མ་བཞག་པར། ཨ་ཧྥུ་གན་མི་དམངས་ཀྱི་དཔལ་འབྱོར་གྱི་ཆེད་དུ་གཏོང་རྒྱུ་ནི་གལ་ཆེན་ནང་གི་དོན་ཆེན་རེད་ཅེས་བཤད་འདུག། རོགས་སྐྱོར་གྱི་དངོས་པོ་དང་སྒོར་མོ་བཀག་ཡོད་པ་དེས་ཨ་ཧྥུ་གན་གྱི་དཔལ་འབྱོར་ལ་ཤུགས་རྐྱེན་ཐེབས་བཞིན་པ། ཨ་རིའི་ཞི་བདེའི་ལྟེ་གནས་ཁང་གི་སྐུ་ཞབས་ཝེ་ལེམ་གྱིས་ཨ་རིའི་རླུང་འཕྲིན་ཁང་ལ་འདི་ལྟར་འགྲེལ་བརྗོད་བྱས་འདུག། I mean, the real problem with asset དཀའ་ངལ་ངོ་མ་ནི་རྒྱུ་རྫས་དང་སྒོར་མོ་བཀག་འགོག་བྱས་ཡོད་པ་དེ་རེད། དེས་ཕྱི་རྒྱལ་ན་ཡོད་པའི་དངུལ་གཅིག་ཀྱང་ཨ་ཧྥུ་གན་གྱི་ནང་ལ་འགྲོ་རུ་འཇུག་གི་མེད། དེར་བརྟེན་མི་ཚང་མར་སྒོར་མོ་མེད་པའི་དཀའ་ངལ་འཕྲད་ཡོད། ཨ་ཧྥུ་གན་གྱི་གཞུང་གསར་བས་སྒོར་མོ་གསར་བ་སྤར་ཐུབ་ཀྱི་མེད། གང་ཡིན་ཟེར་ན་སྒོར་མོ་སྤར་ས་དེ་ཡང་ཕྱི་རྒྱལ་ན་ཡོད་པ་རེད་ཅེས་འགྲེལ་བརྗོད་བྱས་འདུག། That was printed abroad. ཨ་ཧྥུ་གན་གྱི་མི་རྣམས་དངུལ་ཁང་སྒོ་ཁར་བང་བསྒྲིགས་ནས་རང་རང་ལ་ཡོད་པའི་དངུལ་དེ་རྣམས་ལེན་རྩིས་བྱེད་ཀྱིན་ཡོད་ཅིང་། དངུལ་ཁང་རྣམས་ལ་སྔོན་ཆད་ནང་བཞིན་དངུལ་སྨར་མང་པོ་མེད། Banks now have much less money. དེ་ནི་དཀའ་ངལ་ཆེ་ཤོས་གཅིག་རེད། ད་ལྟ་ཐ་ལི་པན་གྱི་དངུལ་ཁང་རྣམས་སྒོ་ཕྱེ་རུ་བཅུག་ཡོད་ཀྱང་དཀའ་ངལ་སེལ་ཐུབ་ཀྱི་མེད་ཅེས་ཉམས་ཞིབ་པས་འགྲེལ་བརྗོད་བྱས་འདུག། Access money in banks when the Taliban ལས་བྱེད་པར་གླ་ཕོགས་སྤྲོད་མི་ཐུབ་པའི་ཁར་མི་མང་པོ་ཞིག་ལ་ཟ་མ་ཡང་འདང་གི་མེད། ཡང་མི་མང་པོ་ཨ་ཧྥུ་གན་གྱི་མཐའ་མཚམས་བརྒལ་ནས་ཨེ་རན་ལ་བྲོས་ནས་འགྲོ་བཞིན་ཡོད། ཨེ་རན་གྱིས་འཇུས་ཚེ་ཕྱིར་རྩིས་སྤྲོད་བྱེད་པ་ཡིན། ཆེད་ལས་པ་ཚོས་བཤད་ན། ཨ་ཧྥུ་གན་ལ་མི་ཆོས་རིང་ལུགས་ཀྱི་རོགས་རམ་དེ་བྱེད་མ་ཐུབ་ན། ཨ་ཧྥུ་གན་གྱི་མི་ས་ཡ་མང་པོ་རང་རྒྱལ་ནས་བྲོས་བྱོལ་དུ་འགྲོ་དགོས་པའི་ཚོད་དཔག་བྱེད་བཞིན་པ་རེད། སན་ཌི་སིང་གིས་བཏང་བའི་གནས་ཚུལ་དེ་ཚུལ་ཁྲིམས་རྒྱ་མཚོས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན།